རྒྱབ་ལ་ཆོག་མཆན་སྤྲད་ཡིན་འདུག་ཟེར་ད་དེ་ད་རིང་ཧའི་ལེ་ཊི་ད་དེ་ག་འདྲ་ཡིན་བྱུང་ཟེར། བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. དེ་མེ་ཊྲོ་ནང་ཡོད། དེ་ནས་མེ་ཊྲོ་ནང་ལ་ད་ང་ག་པར་འགྲོ་འདུག་ལྟ་འདུག་བྱེད་དོ། འདི་ཚོ་ག་པར་འགྲོ་འདུག་ལྟ་ཡག་ཆུ་དོ་ཡ་ཡིན་འཆམ་འཆམ་ཁྲིད་འགྲོ་ལྟ། ཡ་ད་ང་ཚོ་དེ་ར་ཇིབ་ཅོག་ལ་མར་བབས་ཡིན་ར། ད་དེ་ཚོ་མི་འདི་ཨེ་འདྲ་བྲིས་འདུག་ཡ། ད་ངས་འདི་ངས་ནི་ལའོ་སོང་སོང་ང་དྲན་པ་བརྗེད་ཤག་ཤོག་གུ་བྲིས་འདུག་ཡ། ཤོག་གུ་དེ་སྤྲད་ལ་ཡ་དཀའ་ལས་མང་བ་འདུག་ཡ། ཤོག་གུ་དེ་ར་ཨེ་འདྲ་ཨེ་འདྲ་བྱས་ར་སྙོམ་སྙོམ་ར་ཆགས་ཨ་ནི་ཤོག་གུ་རེ་ས་གཡུག་བཏང་ཤོར་འདུག་ད། ཁོ་མོ་ཀོ་པན་འདྲ་བོ་དེ་ཡོད་ན་ཡག་པོ་ད་འགྱིག་དེ་ཡོད་ན། བ་ས་ལུ་དེ་ནོ་ན་ལུ་ར་མཁྲེགས་པོ་འགྲོ་བརླག་ལུམ་འདུག་ཡ། ད་དེ་ཤོག་གུ་འགྲོ་དེ་ར་བརླག་འགྲོ་དེ་དཀའ་ལས་ཡོད་དེ་འདི་ཨེ་འདྲ་ཨེ་འདྲ་བྱས་སྙོམ་སྙོམ་ཆགས་འདུག་ད། འདི་འགྲོ་རོགས་མ་བྱེད་དཀའ་ལས་རེ་ཞིག་འདུག་ཡ་ད་ང་ཚོ་ག་ལ་འགྲིག་ད་ལྟ་ཡི་རེད་བྱེད་ལ། འདི་ཚ་འདི་ཧོ་ད་ཡ་དོན་ཞིག་ད་ཡང་ཨེ་འདྲ་འདུག་ད་ཉི་མ་ན་འགྲོ་ས་ཚོ་ཝའོ། ང་རུ་དེ་ཐོན། ཁྱི་ག་དེ་ཁྱི་ག་ཡུ་ག་ཤུ་ཏང་ཤུ་དེ་ང་ད་ཧ་ཅུ་ཁྱིང་ཆ་རེད། ཡ་ད་ང་ཚོ་ཇན་པད་སླེབས་རེད། ཇན་པད་ལ་ཇན་པད། ཇན་པད་ལ་ལྟ་དེ། क्या करेगा? घर भी आ गया। रख लेना। क्या करे? हो रहे बहुत। अगला सीजन, अगला सीजन। जनपद, जनपद। खरीदो, खरीदो, जो मर्जी खरीदो। जनपद। कहाँ से हो मैडम? ཡ། ད་ང་ཚོ་དེ་ལ་དེ་སླེབས་དུས་ག་རེ་ཟ། ས་རོ་ཇི་ནི་ལ་སླེབས་དུས་ས་རོ་ཇི་ནི་ལ་དེ། མི་དེར་ག་ཚོད་ད། ས་རོ་ཇི་ནི་ན་གར་སླེབས་དུས་ཇན་པད་ནས་ཚུར་སླེབས་ཚར་ཡིན། ད་ང་ཚོ་ས་རོ་ཇི་ནི་ལ་ཅིག་འགྲོ་དུས། དབྱར་ཁ་དུག་ལོག་འགྲོ་དེ་འདྲའི་ལྟ་ག་སེལ་སྟེ་སེལ། སེལ་250། ཅི་ཀེན་དང་ཝེཇ་རེད། དེ། སྒོར་མོ་70་ལ་སི་པི་ལེཊ་ལ་70། ད་དེ་ནས་ས་རོ་ཇི་ན་གར་བྱས། ཨོ་མི་འདུག་ཅི་ཀེན་མོ། ཨོ། ད་དེ་ལ་བུཊ་འདྲ་མ་འདྲ་འདུག་དེ་བུ་མོ་ག་ཅེ་ཕེན་སི་རེད་ཤག་ཚང་མ་ཨའི་ཊེམ་ར། བུ་ག་ཅེ་ཡོད་མང་པོ་འདུག जेंट्स का भी है ना आपके पास, है ना? बच्चे का भी है। देखो, मैं अभी अचानक यहाँ से गुजर रहा था तो मैंने देख लिया एक बार। देखो आप लोग भी, है ना? ये देखो, इतना खूब सारा है यहाँ पर, तो लाख जूता है। आप लोग बच्चे का भी है बूट, आप लोग देखते। अभी एड्रेस सरोजिनी नगर मार्केट है। सरोजनी market. Export line 88, shop number, first floor. First floor, 88. Shop 88, shop number. 88 number है ना आपका शॉप नंबर? 88 शॉप। དེ་ནི་གོང་འདི་ཚོ་དེ་དེ་དེ། 699། ཅ་པལ་འདི་ཚོ་ཚང་མ་གོང་འདི་རེད་ཤག་ར། སྒོར་མོ་699་འདི་རེད་ཤག་ཤི་མ་ཤི་འདུག་དེ། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཨ་ནི་དེ། དེ་འདི་སྟོན་དགོས་ར་དེ། ཕོན་ནམ་བར་དང་ཚང་མ་དེ་ངས་ད་ལྟ་ཌི་ཊེལ་སྒང་ལ་བཞག་གོ་ཁྱེད་རང་ཚོས་ར། དེ། ཧན་ཏོ་འདྲ་མི་འདྲ་ཝ་རའི་ཊི་ཨེ་འདྲ་ཡག་པོ་འདུག་དེ་ལོ་གསར་ལ་གོན་ཡ་ད་ནི་ཕྱུ་པ་བ་ལ་གོན་ཡ་ད་ལྟ་ཞབས་བྲོ་རྒྱག་དུས་ད་དེ་ཚེ་ཧན་ཏོ་ར་སྙིང་རྗེ་མོ་རེད་ཤག་ང་ད་ད་ག་འཛུལ་ལེ་ཡིན་པ་ཡ་སྙིང་རྗེ་མོ་དེ་འདུག་དེ་འདྲ་ད་སི་ཊེབ་སི་ག་ཅིག་ཡོད་ཅ་པལ་འདྲ་བོ་དང་དེ་འདྲ་སྙིང་རྗེ་མོ་དེ་འདྲ་འདུག་གོ་ལ། ད་དེ་བུ་ཊི་འདུག་ར་བུ་ཊི་ཀོམ་ཕོར་ཊེ་བལ་ཚ་ཏོག་དེ་འདྲ་འདུག་དེ་ད་ཕྱུ་པ་སྒང་ལ་གོན་ཡ་འགྲོ་མི་དེ་ང་རྒྱབ་ད་ལ་ས་ང་ད་ Pure leather है। དེ་ཚང་མ་པིའོར་ལེ་དར་རེད་ལ་ས། Export surplus। अच्छा, अच्छा। तो क्या बोलते हैं वो, रेट क्या है? फिक्स रेट है तो? नहीं, डिस्काउंट करते हैं। डिस्काउंट भी करते हैं, དེ། ཚང་མ་འདུག་ཌིས་ཀའུན་ཊི་བྱེད་ཀྱི་ཡོད་ས། ད་དེ་རྐང་པ་ཕྱེད་ཀ་དེ་གཏུབ་བཞག་རྒྱུ་འགྲོ་འདུག་ད། མི་རྐང་པ་ཕྱེད་ཀ་དེ་གཏུབ་རྒྱུ་འགྲོ། Oh my God, इतना लंबा है ये तो। बाप रे। དེ་ད། ས་རེ་ཉབ་རི་བ་དུ་ལས་སར་དེ་ནི་ཧང་གོ་ད་ད་ཝ་རའི་ཊི་དེ་འདྲ་ཡག་པོ་འདུག་དེ། ཁྱེད་རང་ཚོ་དེ་བུ་མོ་ཅིག་དེ། ཨ་མ་ཅ་པལ་དེ་པོ་དེ་དེ་དོ་ག་ལ་དེ་ད་དོ། ཅ་པལ་དང་བུ་ཊི་ད་ཞིམ་མདོག་དེ་དེ་ད། ཤ་རེ་དེ་འདྲ་ཤ་ཡོད་ཡིན་མདོག་དེ། ཤིམ་མ་ཤི་དུ་དེ་དེ་བུ་ཊི་ཤི་ད་ཚང་མ། དེ། དེ་ཚང་མ་བུ་ཊི་ཤི་དེ། ཨ་དེ་སྙིང་རྗེ་མོ་མཐོང་སྟ་དེ། དེ་ནང་འགྲོ་འགྲོ་མཐོང་སྟེ། དེ་ཊའིབ་ཤི་ཏོ། སའི་ཛི་དཔེ་ཆེན་པོ་དེ་ཡ། དེ་མདོག་དང་ཨ་དེ་མདོག་འགྲོ་མཐོང་སྟེ། ये कैसा है भैया, ये वाला? ये मेरे को ये वाला, हाँ, एक बार दिखाएगा? मेरे को ये वाला थोड़ा। हाँ, ये। ཨ་དེ་སྙིང་རྗེ་མོ་འགྲོ་ཞིག་མཐོང་སྟེ་ད་ཏིང་ག་ཡོད་ཐོག་དེ་ཡང་གོན་ཐུབ་ཀྱི་མེད་འགྲོ་ཞིག་ལྟ་འོ་རོ། Let me check, okay. ये एक्सपोर्ट के पीसेस होते हैं सरप्लस के, और ये आपका 2500། Pure leather होता है। Pure leather. Real leather. 2500། དེ་འོ་ད་དུ་ད་ར། དེ་དེ་ཚང་མ་དེ་ཇེན་སི་ག་ཅིག་རེད་དེ། ཨ་ནི་ཀེ་ཤུ་ཨལ་ག་ཅིག་གོན་གི་ནི་དེ་ད་ད་དོ། ན་འགྲོ་ད་ཧང་གོ་དཔེ་ཡག་པོ་འདུག་ད། ཨ་ནི་ང་རང་ཚོ་ཡང་ངོ་ཤེས་པ་དེ་ཚོ་ཁྱེད་རང་ཚོ་མ་མཐོང་ན་ཨེ་འདྲ་བ་ཡོད་ན་ཡག་པོ་འདུག་ལ་ཞུ་ཡ་ཡིན་དེ་འདྲ་མ་འདྲ་ཏོག་ལ་དེ་ད། བེག་སི་དཔེ་འདུག་དེ་སའིཌ་བེག་ཚང་མ་དེ་དེ་ཨའོ་པུ་ར་ལེ་དར་ག་ཡིན་ན། ཧ། དེ་དེ་ཚང་མ་དེ་ཤུས་འདྲ་མ་འདྲ། སི་ཊེབ་མ་འདྲེས་བ་བས་དུ་ར། དེ་ཚང་མ་ཧང་གོ་ཅིག་ཤི་དེ། འགྲོ། འགྲོ་འགྲོ་ཆོག་ཅིག་འགྲོ་ད། ཡ་ང་འགྲོ་ད་ལས་འཇོག་ས། འགྲོ་ད་ནི་ང་མདུན་མ་སྟོན་གི་ར། ད་འདི་རེད་ཤག་ལོ། འདི་བུ་ནི་འཛུལ་ས། ཁྱེད་རང་ཚོ་དེ་ངས་སྟོན་བཞག་ཡོད། དེ་ཤུས་ག་ཅིག་ལོ། और इसका डालिए, देख के डालिए, इसका डालिए। དེ་ཌེ་གོན་ཕུ་རུ་ཊི་ཟ་ཡི་ཤིང་ཏོག་སྒོར་མོ་50་ལ་སྒོར་མོ་50། མ་ས་ལ་བླུག་དགོས་རེད་ཆོག་ཅི་ལ། ལ་སེ་མ་ས་ལ། ཆོག་ཅི་ལ་ཆེ་ད། ཆོག་ཅི་ལ་ཁྱེད་རང་ལ་བི་ཌིའོ་རྒྱག་ཡིན་དེ་ལ་ཁྱེད་རང་ཟ་ཡར་ཟ་བ། स्टिक तोड़ दो। अमरूद भी दिखा दीजिए। अमरूद भी। अमरूद तो बहुत देता है, क्या है वो ड्रैगन फ्रूट तो दो तीन पत्ता है। Thank you. Welcome भाई। ཞིམ་དེ། ཆོག་ཅིན་སྐྲ་ཡིན་མདོག་ཟེར་ད་དེ་ད་རིང་ཧའི་ལེ་ཊི་ད་དེ་ག་འདྲ་ཡིན་བྱུང་ཟེར།